རྒན་པས་བོད་སྐད་མ་ཤེས་ན། གཞོན་པས་བོད་སྐད་ཇི་ལྟར་ཤེས། གཞོན་པས་བོད་སྐད་མ་ཤེས་ན། བོད་པའི་བོད་ཡིག་སུ་ཡིས་འཛིན། བོད་པའི་བོད་སྐད་སུ་ཡིས་འཛིན། ད་ང་ཚོས་ཀྱི་བོད་སྐད་རྒྱབ་བྱས་འདི་འདྲས་མ་བྱས་ན་ནི་མ་འོངས་པ་སྟོང་པའི་དུས་ཚོད་ཆགས་འགྲོ་གི་རེད་པ། རེད་རེད། ཆ་ཚང་གིས་ཤུགས་རྒྱབ་བྱས་ཐ་སྙད་ཆུང་ཆུང་ཅིག་ནས་འགོ་བརྩམས་བྱས་ཅིག་ཆ་ཚང་གིས་འབད་བརྩོན་བྱེད་རྒྱུ་དེ་རེ་བ་ཙམ་ཞིག་རེད་རེད་རེད། ང་ཚོ་ཚང་མ། ཨ་ནི་ང་རང་གི་བོད་ཡིག་ལ་དཔེ་དགའ་པོ་ཡོད། དགའ་པོ་ཡོད་པ་ཙམ་གྱིས་ངས་བོད་ཡིག་ག་འདྲ་ཅིག་བེད་སྤྱོད་གཏང་དགོས་ཞུས་པ་ཡིན་ན། ང་རང་གི་ཉི་མ་གཅིག་ལ་ལྟོ་དུས་གསུམ་ལྟོ་ཟེར་བ་ནང་བཞིན་དམིགས་བསལ་གྱིས་ངས་སྐར་མ་5་དང་10འི་བར་དུ་ལ་ཡིན་ན་དཔེ་དེབ་ལྟ་ཡག་དང་ཡང་ན་ཡིག་གཟུགས་བྲི་ཡག་འདི་འདྲ་ཅིག་ཐོག་ལ་ང་རང་གིས་བེད་སྤྱོད་གཏང་གི་ཡོད། ད་དེ་བེད་སྤྱོད་གཏང་དགོས་ཡག་ག་རེ་ཟེར་ཞུས་པ་ཡིན་ན། ང་རང་སྤྱི་ཚོགས་འདི་གི་སྟེང་ལ་མཁས་པ་ཆེན་པོ་ཅིག་ཆགས་ཡག་དང་ང་སྤྱི་ཚོགས་འདི་གི་ནང་མིང་གྲགས་ཆེན་པོ་ཆགས་ཡག་ཅིག་སྦྱང་འདོད་ཡོད་མེད། ད་ང་རང་གི་བཟའ་མི་བུ་ཕྲུག་མདོར་ན་རང་ཉིད་ཀྱི་བུ་ཕྲུག་དེ་མ་འོངས་པ་ཐོག་ལ་བོད་ཡིག་ཏོག་ཙམ་ཅིག་ཤེས་ན་བསམ་བྱས། ཨ་ནི་ང་རང་གིས་ཏོག་ཙམ་ཅིག་ཞོར་དུ་སྦྱངས་ནས་ཡིན་ན་ཨ་ནི་སྤུ་གུ་ལ་བག་ཆགས་ཏོག་ཙམ་སྤྲད་ཐུབ་རོགས་ཟེར་ན་བསམ། འོ་འདུག་སེ་སྦྱང་གི་ཡོད། ལགས་སོ། ལབ་དགོས་རེད། རྟ་ནོར་ལུག་གསུམ། རྟ་ནོར་ལུག་གསུམ་རེད་བ། ལགས་སོ་ལགས་སོ། གཙོ་བོ་དེ་གསུམ་ལ་ཁྱད་ཆོས་ག་རེ་ཡོད་རེད་ཅིག་གསུང་རོགས་གྱིས། ཁྱད་ཆོས། ཅང་ཤེས་ལྟ་བུ་ཡིན་ན་ད་ག་འདྲ་ཟེར་རེད། ཅིག་འབྲོག་པ་ནང་གི་སྐྱེས་པ་ཕོ་ཞིག་གི་ངོས་ནས་བཤད་ན་མེད་དུ་མི་རུང་གི་འགྲོ་རོགས་ཟེར་ན་ཡང་ཆོག་གི་རེད་བ། ལགས་སོ། ཅིག་བོད་ལྗོངས་སོགས་ཡིན་ན་འབྲོག་པའི་ནང་ལོགས་ལ་ཡིན་ན་རྟ་དེ་མེད་དུ་མི་རུང་བ་ཟེར་བ། ལགས་སོ་ལགས་སོ། སྔོན་མ་སོགས་ཡིན་ན་ཨ་ནི་ལུག་ཡིན་ན་བྱང་རྩྭ་ཐང་ངོས་ནས་བཤད་ན་རྩྭ་ཐང་གི་རྒྱན་ཆ་རེད་བ། གཡང་དཀར་ལུག་ལགས་སོ། ཨ་ནི་ནོར་དེ་ད་ང་ཚོ་གི་ཇོ་ཇོ་གུར་ན་འབྲོག་པའི་གི་ཐོན་ཁུངས་གཙོ་བོ་དེ་རེད་བ། ལགས་སོ་ལགས་སོ། འདི་འདྲ་ཟེར་གྱི། དེ་གསུམ་ནང་ག་རེ་ཟེར་གི། རྟ་ནོར་ལུག་གསུམ། དེ་གསུམ། ད་ང་ཚོ་སྤྱིར་བཏང་རི་དྭགས་འདྲ་གི་མ་རེད་བ། སྒོ་ཟོག་ནང་གི་སྒོ་ཟོག་རེད་བ། ལགས་སོ་ལགས་སོ། ཡ་དེ་ནས་སྤྱིར་བཏང་མི་གི་སྐད་ཆ་བཤད་ཟེར་གི་རེད་བ། ཨ་ནི་ནོར་ག་རེ་ཟེར་གི་རེད་འདྲ་གི། ནོར་གི་ངུར་སྒྲ་ཟེར། ནོར་གི་ངུར་སྒྲ་རེད་བ། ཐུག་དཀར་འབྲོང་གི་ངུར་སྒྲ། ངུར་སྒྲ། ཅང་ཤེས་ལྟ་བུའི་ཚིར་སྒྲ། ཨོ་ཅང་ཤེས་ལྟ་བུའི་ཚིར་སྒྲ། གཡང་དཀར་ལུག་གི་འབའ་སྒྲ། ལྟ་ག་རེད་ལྟ་ག་རེད། ལགས་སོ་ལགས་སོ། ད་དེ་ཚོ་རེ་རེ་ཡིན་ན་ཡང་ཁྱད་ཆོས་མང་པོ་ཡོད་རེད་བ། ད་ང་ཚོ་འདི་དེང་སང་འདི་ལྟ་བུ་ཡིན་ན་བོད་ཁུལ་ནས་ཅིག་གྲོང་ཁྱེར་ཆེས་ཆེ་བ་རེད་བ། ལྷ་ས་ཡིན་ན། དེ་ཡིན་དུས་འདི་ལྟ་སྒང་ལ་ད་ང་ཚོ་འབྲོག་པ་གི་ཁྱད་ཆོས་ག་རེ་རེད། དེ་ཚོ་མངོན་ཐུབ་ཡ་དེ་དངོས་གནས་དྲང་གནས་དཔེ་ཡག་པོ་རེད་བ། དེ་ཡིན་དུས་ང་ཚོ་གི་བརྗེད་ཉན་གི་མ་རེད་བ། དེ་དྲང་མོ་བཤད་ན་འདི་ཚོ་གི་ཁྱད་ཆོས་དེ་ཕ་མེས་པོ་རྣམས་ཀྱི་ཅིག་ག་རེ་རེད་བཞག་པ་རེད་བ། དེ་ཡིན་དུས་འདི་ཚོ་རྗེས་འཛིན་མ་ཐུབ་ན་ཡང་ཅིག་ག་རེ་རྗེས་འཛིན་ཐུབ་ན་ཡག་པོ་ཡོད་ར། དེང་སང་སྤྱིར་བཏང་ཁ་ཤས་ཅིག་གི་འབྲོག་པ་ཟེར་ནས་བཙོག་པ་བརྩི་གི་རེད། དེ་དངོས་གནས་དྲང་གནས་ཁ་ཤས་ཅིག་བརྩི་གི་འདུག་དེ་དྲང་མོ་བཤད་ན་འབྲོག་ལས་ཐོན་སྐྱེད་ཀྱི་བཟའ་བ་ཟེར་ཡ་དེ་ང་ཚོ་སྤྱི་ཚོགས་སྒང་ལ་ལས་བཟོ་སྐྱ་ཕོ་རག་འདུག་གི། དེ་དང་ཅིག་ག་རེ་རེད། དྲང་མོ་བཤད་ན་གཟི་བརྗིད་ཆེ་བ་རེད་བ། རེད། ཨ་རེད། ཁོང་ཚོ་གཟི་བརྗིད་ཆེ་གི་རེད་བ། ཁོང་ཚོ་ཡིན་ན་ང་ཚོ་ཕ་མེས་པོ་རྣམས་ད་ཅིག་ལོ་རྒྱུས་མང་པོ་ཡུན་རིང་གནས་བསྡད་རྒྱུ་དེ་རྗེས་འཛིན་དེ་ཡོད་རེད་བ། དཔེ་ད་ག་ནང་བཞིན་ག་རེ་རེད། ད་ད་ལྟ་འབྲོག་ལས་ཐོན་སྐྱེད་ཀྱི་བཟའ་བ་ཟེར་ཡ་དེ་སྤྱིར་བཏང་ཁེ་ལས་འདྲ་པོ་ཅིག་གི་ལས་ཀ་ཆེ་པོ་ད་དེ་འདྲའི་རེད་བ། རླབས་ཆེ། རེད་རེད་རེད། དེ་འདི་ང་ཚོ་གི་སྤྱིར་བཏང་འདི་གི་རྗེས་འཛིན་དང་གི་ཚང་མ་ལོ་ལ་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡིན་རེད། ད་རུང་མུ་མཐུད་ནས་རྗེས་འཛིན་ཡག་གི་རེ་བ་ཆེན་པོ་ཡོད། དངོས་གནས་དྲང་གནས་འདི་ལྟ་བུ་ཡིན་ན་ང་ཚོ་བོད་རང་གི་ཅིག་དངོས་གནས་དྲང་གནས་ཁྱད་ཆོས་རེད་བ། རེད་རེད། འབྲོག་ལས་ཐོན་སྐྱེད་ཀྱི་བཟའ་བ་ཟེར་ཡ་དེ་དེང་སང་གི་ཅིག་སྤྱི་ཚོགས་སྒང་སླེབས་ཡོང་དུས་ཡང་ཟ་མ་དེ་ཡང་གཙང་མོ་རེད་བ། དེ་ནས་ཐོན་ཡོང་པའི་གི་ད་ཅིག་འབྲི་མར་ཟེར་ཡ་འདྲ་ཚང་མ་དེ་དངོས་གནས་དྲང་གནས་ཅིག་ཁ་ལ་ཟོས་ན་ཡང་ཅིག་ལུས་པོ་ལ་ཕན་པ་མ་གཏོགས་གནོད་པ་ཡོད་མ་རེད་བ། རེད་རེད། དེ་ལྟ་བུ་དེ་ཁོང་ཚོ་ལ་ཡང་ཁྱད་ཆོས་དམིགས་བསལ་མི་འདྲ་བ་མང་པོ་ཡོད་རེད་བ་རྒན། རེད། ཡོད་རེད། རེད་རེད། ལགས་སོ་ལགས་སོ་ཡ། དེ་ནས་སྤྱིར་བཏང་རྟ་ཡ་ཚུར་སྟོན་དང་། དེ་ན་རྟ་ཚུར་སྟོན། རྟ་ཡོད་རེད་བ། ཡ་ཁོང་རྣམ་པ་ཚོ་ཆ་ཚང་ལོ་གསན་གཟིགས་གནང་ཤོག་རེད། སྤྱིར་བཏང་ང་ཚོའི་མི་ཟེར་ཡ་དེ་ད་བསྡད་ཀྱི་ཡོད་རེད་བ་ཡ། དེ་ནས་འདི་ལ་རྟ་ལ་ཐག་པ་རྒྱག་ཡོང་དུས་ག་རེ་ཟེར་གི་རེད། རྟ་མཐོར། རྟ་མཐོར་རེད་བ། རྟ་མཐོར་དེ་དེ་འདྲ་ཅིག་ཕར་ཤིང་ལ་དེ་འདྲ་ཅིག་བསྐོར་ཡོང་དུས་དེ་ལ་ག་རེ་ཟེར་གི་རེད། རྟ་ཕོར་བརྡབ་ཟེར་ང་ཚོ། རྟ་ཕོར་བརྡབ་རེད་བ། རེད་རེད། དེ་ནས་དེ་ཕར་དེ་ཡ་དེ་ལ་བོད་སྐད་ག་རེ་ལབ་གི་རེད། དེ་ཡ་དེ་ལ་རྟ་མཐོར་ཟེར། རྟ་མཐོར་ཁོ་གཉིས། རྟ་མཐོར་དང་ཤིང་ཕུར་དེ་གཉིས་ཕར་ཆ་མཐུད་ཚར་དུས་ག་རེ་ཟེར་གི་རེད། ད་དེ་ཤེས་མ་སོང་། ཅི་ལ་ཟེར། རྟ་གཏུག་ཟེར། རྟ་གཏུག་འགྲིག་གི་རེད། འགྲིག་གི་རེད། དེ་ནས་ལུག་ལུག་མདོག་ཟེར་རོ། མང་པོ་ཅིག་གིས་ལབ་གི་འདུག་ཨ་ལ། ལུག་ཅོ་ཙོན་གོ། ལུག་ལ་ཕར་ལྷས་རའི་ནང་བཏགས་ན་མཛོ་རེད། ལྷས་རའི་ནང་བཏགས་ལེན། ལུག་བཏགས་བསྡད་ས་ཅི་རེད་ཡིན་ཉོ། རེད་མྱོང་། མ་མོ། རེད་མྱོང་། མདོག་ལ་རེད། ལོ་ལྟར་ལ་རེད། ལོ་ཏོག་ཟེར་ན་ད་འབྲུ་ལོ་གི་འོ་མ་འཇོ་རིང་ག་རེ་ཡོད་རོ། ཨ་ནི་ད་ཆེ་རེད་ཅེ་ན། ལོ་ལྟར་ཟེར་དང་གི་ཆ་ཚང་སྐད་ཚུ་ལ་སོ་ལ་སོ། ལོ་མཚོ་ཟེར་ན་མིན་འགྲོ་རེད། ཡོ་ཡོ། ཡ་དེ་ནས་ནོར། འབྲི། འབྲི། འབྲི་ག་རེ་ཟེར་གི་རེད། རེད་ལེ། མ་རེད། རྟ་ཏུ་ཟེར་གི་རེད་བ། ནོར་ལོ་མཚོ་ཟེར་གི་རེད། མདོག་ཟེར། ནོར་མདོག་ནོར་མདོག་ཨེ། ལགས་སོ་ལགས་སོ། བོད་སྐད་ལབ་སོང་ཨ། དཔེ་མི་སྲིད་པ་ཡག་པོ་རེད། ད་དེ་རེ་རེ་སྒང་ནས་ཁྱད་ཆོས་མང་པོ་ལབ་སོང་ཨ། ཁྱེད་འབྲོག་པ་ནང་ཆེ་རེད་བ། རེད། འབྲོག་པ་རེད་བ། རེད། ཨོ་འབྲོག་པ་ཡིན་ན་དེ་ནི་འབྲོག་པ་གི་ཁྱད་ཆོས། ད་འབྲོག་པ་གི་ཐ་སྙད་མང་པོ་ཡོད་རེད་བ། རེད། འདི་ཚོ་གཅིག་གསུང་རོགས་གྱིས་ད་ལ། ཐ་སྙད་ནོ། ད་དཀར་གསུམ་དུ་མེད་དུ་མི་རུང་བ་རེད་བ། ཞོ་འོ་མ་མར་གསུམ་གྱི། དེ་ནས་སྦྲ། ལགས་སོ། དེ་ནས་ཙེ་ཁྱོད་ཚོ་གི་ནས་སོ་བ་དང་དེ་ནས་ཅ་ལག་ངོ་ཚོ་རུང་མིང་གི་ཐ་སྙད་ཚོ་ར་རེད་ལབ་ཆིག་ཚོ། དེ་ན་དེ་ནས་འཕྲུལ་རྟ་དེ་མེད་དུ་མི་རུང་བ་ཚོ་རེད་དོ་ལེ། ལགས་སོ་ལགས་སོ། ཡ། དེ་ནས་རྒན་ཁོང་དེ་རྒྱ་ལོ་དང་གཅིག་བསྟན་དང་དང་པོ། ཡ་འདི། དེ་ལ་གཅིག་བལྟས་དང་། ཁོང་རྣམ་པ་ཚོ་ཁྱེད་རྣམ་པ་མཉམ་དུ་གཅིག་བལྟས་དང་། འདི་ལ་ག་རེ་ལབ་དགོས་རེད། ཡ་དང་པོ་ཁོང་རྣམ་པ་ཚོ་གཅིག་གསུང་གི་རེད། ཡོ་བཟོ་ཟེར་ཡོ་བཟོ། འདི་ལ་བོད་སྐད་ག་རེ་ལབ་དགོས་རེད་འདི་ལ། རྩམ་ཁུག་ཟེར། ཁ་ཤས་ཅིག་གིས་རྩམ་ཁུག་ཟེར། མི་རིགས་ད་གྲངས་ཉུང་མི་རིགས་ནང་ནས་མི་རིགས་56ནང་ནས་ང་ཚོ་གྲངས་ཉུང་མི་རིགས་བོད་རིགས་རེད་བ། བོད་རིགས་དེ་ཡར་རྒྱས་འགྲོ་དགོས་ཀྱི་རེད། ཨ་ནི་མི་རིགས་ཚང་མ་དེ་མཉམ་དུ་ཡར་རྒྱས་འགྲོ་དགོས་ཀྱི་རེད། དེ་ནི་ད་གཟོད་རྒྱལ་ཁབ་དེ་ཕྱུག་པོ་ཡོང་གི་རེད་བ། ཚང་མ་ཡར་རྒྱས་འགྲོ་དགོས་རེད། དེ་ཡིན་དུས་ང་ཚོ་གི་ཡང་ང་ཚོ་ཅིག་སྐད་ཡིག་སྐོར་ལ་ཅིག་ཤུགས་རྒྱག་དེ་འདྲ་བྱེད་དགོས་རེད་བ། ཨ་རེད། ཚང་མ་རྡོག་རྩ་གཅིག་སྒྲིལ་བཟོ་ནས། དེ་ཡིན་དུས། འདི་ལ་བོད་སྐད་ག་རེ་ལབ་དགོས་རེད་ཟེར། ལ་ལ་གཅིག་གིས་འགྲོ་བ་ཟེར་གི་འདུག་གར་རྟ་ཟེར། ལྕེ་མོ་ཟེར་ལྕེ་མོ། ལྕེ་ཁོག་ཟེར། རྗེ་རེད་བ་རྗེ། རྗེ་མོ་ཟེར། བཟོ་གོ་ཟེར། རྗེ་ཕེ་རྗེ་ཁྲ། ཨོ་ཡ། ད་ཅི་ཟེར་ན་ལ། ལྗིད་ཁོག་ཚོ་རང་དང་། རྩམ་ཁོག་ཚོ་རེད། ཁོ་འདྲ་བོ་འདྲ་ཟེར་ད་ཆེ་ཆུང་ཙམ་མ་གཏོགས། ལགས་སོ། དེ་རྩམ་ཁོག་ཟེར་ན་ཡང་འགྲིག་རོ། ལགས་སོ་ལགས་སོ། ཡ་བཀའ་དྲིན་ཆེ། ཡ་དེ་ནས་མཇུག་མཐར་བསམ་ཚུལ་འདྲ་པོ་ཅིག་གསུངས་ན། བསམ་ཚུལ་ཟེར་ན་ད། ང་ཚོ་ཚིགས་བཅད་ཅིག་ཡོད་རེད་བ། ཚིགས་བཅད་ཅིག་ཡོད་རེད། ལགས་སོ། རྒན་པས་བོད་སྐད་མ་ཤེས་ན། གཞོན་པས་བོད་སྐད་ཇི་ལྟར་ཤེས། གཞོན་པས་བོད་སྐད་མ་ཤེས་ན། བོད་པའི་བོད་ཡིག་སུ་ཡིས་འཛིན། བོད་པའི་བོད་སྐད་སུ་ཡིས་འཛིན། ད་ང་ཚོས་ཀྱི་བོད་སྐད་རྒྱབ་བྱས་འདི་འདྲས་མ་བྱས་ན་ནི་མ་འོངས་པ་སྟོང་པའི་དུས་སུ་ཆགས་འགྲོ་གི་རེད་པ། རེད་རེད། ཆ་ཚང་གིས་ཤུགས་རྒྱབ་བྱས་ཐ་སྙད་ཆུང་ཆུང་ཅིག་ནས་འགོ་བརྩམས་བྱས་ཅིག་ཆ་ཚང་གིས་འབད་བརྩོན་བྱེད་རྒྱུ་དེ་རེ་བ་ཙམ་ཞིག་རེད་རེད་རེད། ང་ཚོ་ཚང་མ་ང་ཚོའི་རྒྱལ་ཁབ་དུ་ཀྲུང་ཧྭ་མི་དམངས་རེད་བ། རེད། ཀྲུང་ཧྭ་མི་དམངས་ཚང་མ་མི་རིགས་ག་རེ་རེད། མི་རིགས་གང་གི་ལོ་ཚང་མ་གི་དེ་འབད་བརྩོན་བྱེད་གི་རེད་བ། ང་ཚོ་ག་ཡང་འབད་བརྩོན་བྱེད་ད་གཟོད་རྒྱལ་ཁབ་ཕྱུག་པོ་འགྲོ་གི་རེད་བ། རེད། ཨ་རེད། ཡ་སྐུ་ཚེ་རིང་ཨ། ཨོ་ཡ། ཁྱེད་བོད་ཡིག་ཡག་པོ་ཤེས་གི་རེད་བ། འདི་ཡིན་ན་ང་ཚོའི་དྲི་ཞིམ་ཐོན་རྫས་རེད། གོས་ཆ་ལ་བཞག་ན་རེད། དཔེ་དེབ་ལ་པར་ལ་བཞག་ན་རེད། ཨ་ནི་ག་འདྲས་བཞག་ན་ཆོག་དེ་རེད། དྲི་ཞིམ་རེད། དེ་ཡིན་པ་ལ་ཁ་རེད་བ། དེ་ག་རེ་རེད། ཡིན་པ་ལ་ཁ། ཨོ་ཡ་རྒྱབ་ལོགས་ག་རེ་འདུག་ཡ། དེ་ནས་འདི་ལྟ་བུ་ཡིན་ན་བསམ་བློ་རིག་པ་ལ་ཅིག་ཕན་ཐོགས་ཞུ་ཡོད་དེ་ཅིག་གི་དེ་འདྲ་གི་དེབ་ཅིག་རེད་བ། དེ་ཡིན་དུས་ཁྱེད་དེ་ཕར་འཁོར་ནས་ཡག་པོ་ཅིག་དེ་ཁྱེད་བོད་ཡིག་ཡག་པོ་ཤེས་གི་རེད་བ། ཨོ་ཡ་དེ་བསམ་བློ་སློབ་སྦྱོང་ཡག་པོ་རག་གི་རེད། འདི་ང་ཚོ་ད་ག་རེ་རེད། ཅིག་མི་རིགས་གཞན་དག་ཅིག་གི་བརྩམས་ཆོས་བྱས་ཡོང་བ་དེ་འདྲ་ཅིག་རེད་བ། དེ་ཡིན་དུས་ང་ཚོ་བོད་ཡིག་ལམ་ལ་ཚུར་སྒྱུར་ང་ཚོ་གི་སློབ་སྦྱོང་བྱེད་དགོས་ཡ་དེ་འདྲ་ཅིག་རེད། བསམ་བློ་རིག་པ་གི་དེབ་དཔེ་མི་སྲིད་པ་ཧ་ལས་པ་གལ་ཆེན་པོ་ཅིག་རེད། ཡ་དེ་ནས་མཇུག་མཐར་ཤུགས་རྒྱག་རོགས་གནང་རེད། ལགས་སོ་ལགས་སོ། བོད་ཡིག་ལ་དཔེ་དགའ་པོ་ཡོད། དགའ་པོ་ཡོད་པ་ཙམ་གྱིས་ངས་བོད་ཡིག་ག་འདྲ་ཅིག་བེད་སྤྱོད་གཏང་དགོས་ཞུས་པ་ཡིན་ན། ང་རང་གི་ཉི་མ་གཅིག་ལ་ལྟོ་དུས་གསུམ་ལྟོ་ཟེར་བ་ནང་བཞིན་དམིགས་བསལ་གྱིས་ངས་སྐར་མ་5དང་10འི་བར་དུ་ལ་ཡིན་ན་དཔེ་དེབ་ལྟ་ཡག་དང་ཡང་ན་ཡིག་གཟུགས་བྲི་ཡག་འདི་འདྲ་ཅིག་ཐོག་ ཐོག་ལ་ང་རང་གིས་བེད་སྤྱོད་བཏང་གི་ཡོད། ད་དེ་བེད་སྤྱོད་བཏང་དགོས་ཡ་ག་རེ་ཟེར་ཞུས་པ་ཡིན་ན། ང་རང་སྤྱི་ཚོགས་འདི་གི་སྟེང་ལ་མཁས་པ་ཆེན་པོ་ཅིག་ཆགས་ཡ་དང་ང་སྤྱི་ཚོགས་འདི་ག་ལ་མིང་གྲགས་ཆེན་པོ་ཆགས་ཡ་ཅིག་སྦྱང་འདོད་ཡོད་མེད། ད་ང་རང་གི་བཟའ་མི་བུ་ཕྲུག་མདོར་ན་རང་ཉིད་ཀྱི་བུ་ཕྲུག་དེ་མ་འོངས་པ་ཐོག་ལ་བོད་ཡིག་ཏོག་ཙམ་ཅིག་ཤེས་ན་བསམ་བྱས་ཨ་ནི་ང་རང་གིས་ཏོག་ཙམ་ཅིག་ཞོར་དུ་སྦྱངས་ནས་ཡིན་ན་ཨ་ནི་སྤུ་གུ་ལ་བག་ཆགས་ཏོག་ཙམ་སྤྲད་ཐུབ་རོགས་ཟེར་ན་བསམ། འོ་འདུག་སེ་སྦྱང་གི་ཡོད། ལགས་སོ་ལགས་སོ། ཨ་ནི་ད་ལྷག་དོན་དུ་ག་རེ་ཟེར་ཟེར་ན་ངས་སྐད་ཆ་ད་ཤུགས་ཆེན་པོ་ཅིག་གས་བཤད་ཡ་མེད། ད་ང་ཚོ་ག་རེ་ཟེར་ན་དེ་ནས་སྤྱི་ཚོགས་འདི་གི་ཐོག་ལ་ཡིན་ན་ད་ང་ཚོ་སྐད་ཡིན་ནའི་ད་གཅིག་བཏང་ནས་ར་མ་ལུག་སྐད་ལྟ་བུ་ཅིག་ཆགས་ཡོང་གི་རེད། དུག་ལོག་ཡིན་ནའི་ར་མ་ལུག་སྐད་དུག་ལོག་ཅིག་གོན་ཡོང་གི་རེད། ད་ང་ཚོ་འདི་གའི་གི་ཐོག་ལ་དོ་སྣང་ཏིག་ཏིག་ཙི་དང་ལྷག་པར་དུ་འདི་གའི་གི་ཐོག་ལ་ཏིག་ཏིག་ཙི་འགྱུར་བ་བཏང་ཐུབ་རོགས་ཞུ་ན་བསམ་གི་འདུག་རྒྱུ་རྐྱེན་ག་རེ་ཟེར་ཞུས་པ་ཡིན་ན་ད་ང་ཚོ་མ་གཞི་སྐད་རིགས་ཟེར་ཡ་དེ་མ་ཤེས་ཀྱི་ངོས་ནས་ཆ་བཞག་ན་རྩ་ཆེན་པོ་ཡིན་པ་དེ་ཧ་གོ་གི་མ་རེད། ཤེས་མཁན་གྱི་ངོས་ནས་ཆ་བཞག་ན་སྐད་རིགས་ཟེར་དེ་རང་གི་མི་ཚེ་འདི་གི་མི་ཚེ་ཧྲིལ་པོའི་ནང་ལ་དཔེ་ག་འདྲ་ཟེར་རྩ་ཆེན་པོ་ཞིག་དང་མདོར་ན་རང་གི་གཞུང་རྩ་ལྟ་བུ་ཞིག་ཧ་གོ་གི་རེད། ད་ང་ཚོ་མི་མང་པོ་ཅིག་གིས་སྐྱེ་ཡ་དེ་ང་ཚོ་བོད་རིགས་ལ་སྐྱེས་པ་རེད། ཡིན་ནའི་ང་རང་ཚོ་གི་བོད་རིགས་ཀྱི་ནང་ཁུལ་གྱི་ག་འདྲ་ཟེར་ད་ཟ་མ་ཡིན་ནའི་རེད། གྱོན་ཆས་ཡིན་ནའི་རེད། བོད་རིགས་ཀྱི་བྱེད་སྟངས་ཡིན་ནའི་རེད། འདི་འདྲ་མང་པོ་ཅིག་བརླག་འགྲོ་གི་ཡོད་རེད། དེ་ང་ཚོ་ག་ས་སྣང་མེད་དུ་འགྲོ་གི་ཡོད་རེད། ང་ཚོ་མ་ཤེས་པ་མ་རེད། ད་ང་ཚོ་མི་མང་པོ་ཅིག་ང་བོད་ཡིག་ཤེས་ཀྱི་མེད། ང་བོད་ཡིག་དཀའ་ལས་འདུག་ཟེར་གི་ཡོད་རེད། དཀའ་ལས་འདུག་ཟེར་གི་ཡོད་རེད། ཡིན་ནའི་སྦྱངས་ན་མ་ཤེས་པ་གཅིག་ཀྱང་ཡོད་མ་རེད་ཟེར་ང་ཚོ་བཤད་ཚུལ་ཡོད་རེད་བ་ལ། དེ་ནང་བཞིན་རེད་བསམ་གི་འདུག་ལྷག་པར་དུ་ང་ཚོ་སྤྱིར་བཏང་གང་ན་ཁོར་ཡུག་ལ་འབྲེལ་བ་ཆེན་པོ་ཡོད་རེད་བསམ་གི་འདུག་གང་ཞིག་གསེར་གྱི་རི་ལ་སྙིང་དྲངས་ན་དེ་ཡི་འདབ་ཆགས་ཐམས་ཅད་གསེར་ལ་འགྱུར། གང་ཞིག་དུག་གི་རི་ལ་སྙིང་དྲངས་ན་དེ་ཡི་འདབ་ཆགས་ཐམས་ཅད་དུག་ལ་འགྱུར་ཞེས་དཔེ་ལྟར། དེའི་ནང་དོན་དེ་ག་རེ་མཚོན་དགོས་ཞུས་ན། རང་གི་ཁོར་ཡུག་གི་དེ་རང་གི་རིག་གནས་སྦྱང་མཁན་དང་། རང་གི་ཉེ་འཁོར་གྱི་མི་ཀུན་སྤྱོད་ཡག་པོ་དང་དེ་འདྲ་ཅིག་ཡོད་བསྡད་པ་ཡིན་ན། རང་གོམས་གཤིས་དེ་ཡང་ཆགས་ཡོང་གི་རེད། ད་རང་ཉི་མ་རྟག་པར་རེ་གི་འཁྱམ་ས་དང་ཨར་ཁང་དང་ནང་མ་འདི་འདྲ་ཅིག་ལ་མགོ་གཡེང་བསྡད་པ་ཡིན་ན་རང་ཡང་དེ་ནང་བཞིན་ཆགས་འགྲོ་གི་རེད། ལགས་སོ། འདི་འདྲ་ཅིག་བསམ་གི་འདུག་ད་དེ་དངོས་གནས་དྲང་གནས་ཉོན་རྒྱུ་ཆེན་པོ་འདུག་ཨ། ད་ཁོང་གིས་དེ་ནས་གསུང་བཤད་མང་པོ་གནང་སོང་། མི་ཁ་ཤས་ཅིག་གིས་ད་ཉོ་གི་ཉོ་གི་ཡིན་དྲན་གི་ཡོད་ས་རེད། དེ་ནས་ཁ་ཤས་ཅིག་དེ་མང་ཕལ་ཆེར་དེ་གི་ད་མང་ཕལ་ཆེར་ཟེར་གི་ཡིན། ང་ཁ་ནོར་སོང་ར། མང་ཕལ་ཆེར་དེ་གི་དངོས་གནས་དྲང་གནས་ཅིག་ནང་དོན་ཡོད་པ་རྐྱང་རྐྱང་རེད་ཤག་ཟེར། དེ་ཐེ་མེད་རྐྱང་རྐྱང་གནས་བསྡད་གི་འདུག་ལགས་སོ། དེ་ད་ལྟ་ཁྱེད་ཀྱི་དམིགས་བསལ་གསུངས་སོང་ཨ། ད་ང་ཚོ་གི་རོགས་པ་སངས་རྒྱས་བཅོམ་ལྡན་འདས་ཡིན་ན་འདྲ། ཨ་ནི་ད་མཁས་པ་ག་རེ་འདྲ་ཡིན་ན་གསུངས་ཡོད་རེད་བ། རང་གི་རོགས་པ་ཟེར་ན་ཧ་གོ་གི་རེད་བ། བོན་བསྟན་པ་ཞེས་འདྲ་ཡིན་ན་ཆོག་གི། ད་གང་ལྟར་ན་ང་ཚོ་གི་ད་གཙུག་ཏུ་བཀུར་བའི་གི་ཚང་མ་གི་ག་རེ་གསུངས་ཡོད་ཟེར་ན་རོགས་པ་ཡོད་རེད་བ། རེད་ལགས། རང་རོགས་པ་དེ་གལ་ཆེན་པོ་རེད་ཟེར། རོགས་པ་དེ་ག་འདྲ་ཡོད་ན་ཡང་ང་དེ་འདྲ་ཡོང་འགྲོ་གི་རེད་ཟེར་ར། དེ་ནང་བཞིན་ཆགས་རེད། རྒན་ཁོང་གསུངས་སོང་ཨ། ཨར་ཁང་ནང་འགྲོ་འདུག་མཁན་ནམ་རྒྱུན་དུས་རྟག་པ་བཞིན་འགྲོ་འདུག་མཁན་ཁ་ཤས་ཡོད་རེད་བ། དེ་དེ་འདྲས་ཅིག་སོང་བསྡད་པ་ཡིན་ན་100%ཐམ་པ་ཁོ་ལ་ཡང་གོམས་གཤིས་དེ་འདྲ་ཆགས་འགྲོ་གི་རེད། མི་གཅིག་དེ་ལ་ག་འདྲས་ཡོད་ན་དེ་ཁྱོད་དེ་འདྲ་ཡོང་འགྲོ་གི་རེད། དཔེར་ན་རྒན་ཁོང་ཚོང་དཔོན་ཆེ་བ་རེད་འདྲ་རེད་འདུག་བ། དེ་འདི་ཡང་བོད་ཡིག་ལ་དགའ་ཞེན་ཆེ་པོ་འདུག་བ། རིགས་ཞེན་ཡོད་འདུག་བ། མགོ་གཞུག་ཡོད་འདུག་བ། ཤ་རུས་པ་འདུག་བ། དངོས་གནས་དྲང་གནས། དེ་ནས་དེ་ལྟ་བུའི་ནི་སྐད་ཆ་བཤད་ཡོད་དུས་ཡང་ངས་སྤྱིར་བཏང་ངུ་ག་མེད་རེད། གཅིག་ངོ་སོ་ཐུག་གི་ཡོད། ཤ་རུས་པ་ཡིན་ན་ལྟོགས་རྒྱུ་ཡོད་ལེ། དེ་ནས་གོས་ཕུ་རུང་ཡིན་ན་མདོང་རྒྱུ་ཡོད་ལེ། ཚིག་བཤད་དེ་ལས་རེད། དངོས་གནས་དྲང་གནས་དེ་ནང་བཞིན་རེད། ད་སྤྱིར་བཏང་ངས་ཡང་མང་པོ་བཤད་ན་ཡང་ཉོབ་འགྲོ་གི་རེད། ག་རེ་རེད་ཟེར་ན་ཡང་ང་གི་འདྲ་མི་འདྲ་མང་པོ་བཤད་ཡོང་གི་རོ། ལ་དེ་རེད། དེ་ནས་ང་ཚོ་གཙོ་ཆེ་བ་དེ་ག་རེ་རེད་འདུག་ཟེར་ན། ད་རྒན་ཁོང་གསུངས་སོང་ཨ། རོགས་པ་དེ་གལ་ཆེན་པོ་རེད་ཟེར། དངོས་གནས་དྲང་གནས་ད་རྒན་ཁོང་ནང་བཞིན། ང་ཁོ་རང་ལ་མིག་དཔེ་བལྟས་པ་ཡིན་ན་ཁོ་རང་འདྲ་བོ་ཆགས་འགྲོ་གི་རེད་བ། ངེས་པར་དུ་ཨ་རེད། ཁོར་ཡུག་དེ་དང་མི་རོགས་པ་དེ་གཉིས་གལ་ཆེན་པོ་རེད་བ། མི་ཟེར་ཡ་དེ་གང་བྱུང་མང་བྱུང་རྒྱུས་མེད་མི་ཆ་མཉམ་དུ་འགྲོ་རྒྱུ་མེད་པ་དེ་དངོས་གནས་དྲང་གནས་ཡག་པོ་རེད་བ། དེ་གསུངས་པ་ཡིན་ན་དངོས་གནས་དྲང་གནས་དེ་ནི་མ་འོངས་པ་ག་རེ་བཙོག་པོ་འདྲ་བོ་ཡོང་འགྲོ་གི་100%ཐམ་པ་ངེས་ཅན་ཡོད་རེད་བ། དེ་འདི་ང་ཚོ་ག་རེ་དགོས་ཀྱི་རེད་ཟེར་ན་རོགས་པ་ཟེར་ཡ་དེ་ལ་དོ་སྣང་གནང་དགོས་ཀྱི་རེད། ཆ་ཚང་ལོ་ང་སེམས་ཁོང་གཏིང་ནས་རེ་བ་ཡིན་རེད། ང་ཡིན་ན་ཡང་ནམ་རྒྱུན་ཨ་རག་དུ་བ་སྣེ་གཅིག་དགོས་ཀྱི་མེད། ག་རེ་རེད། ང་འདྲ་ཡིན་ན་སྤྱིར་བཏང་མི་འདྲ་མི་འདྲ་འཕྲད་མྱོང་། དེ་ང་ཕར་ཐག་རིང་འདྲ་བྱེད་ཀྱི་ཡིན། དངོས་གནས་དྲང་གནས་དེ་གི་སེམས་ཁུར་ཆེན་པོ་བཏབ་སོང་། ཆུང་བུ་སྐབས་སུ་ད་དགེ་རྒན་དམ་པ་རེད། དྲིན་ཆེན་ཕ་མ་རེད། དེ་ཚོ་གི་བཀའ་དྲིན་རེད་བ། སློབ་གསོ་ལ་བརྟེན་ནས་ནི་དེ་འདྲ་ཅིག་རེད། ད་གཞན་དག་ཅིག་ཡོད་མ་རེད། དེ་རེད། དེ་ནང་བཞིན་རེད། ང་ཚོ་ཚང་མ་དེ་ག་རེ་དགོས་ཀྱི་རེད་ཟེར་ན་རོགས་པ་དེ་ཡག་པོ་འཚོལ་རྒྱུ་དེ་གལ་ཆེན་པོ་རེད། ལགས་སོ། དེ་ནས་དེ་ཙམ་བྱས་རེད། ཅི་གསུང་ཡང་ཡོད་ལ། ད་ང་ཞེ་པོ་གལ་སྲིད་མེད། ད་ཡིན་ནའི་ག་འདྲ་ཟེར་དགོས་རེད། ད་ངས་བཤད་བཞག་པའི་གི་སྐད་ཆ་འདི་ག་ཡིན་ན་ལེགས་ཉེས་བླང་ཡང་དག་པ་གལ་མ་རེད། ཨ་ནི་འདི་གི་ཐོག་ལ་ལེགས་པར་ཆ་དེ་ག་ཉར་རྒྱུ་དང་མ་ལེགས་པར་ཆ་དེ་ག་གཡུག་རྒྱུ་ཡིན་ཟེར་ག་ཡིན། ཐུགས་རྗེ་གནང་། ལགས་སོ་ལགས་སོ། ཁྱེད་དེ་འདྲ་སོང་ཡིན་ནའི་ང་ལ་བློ་སྐྱེད་མང་པོ་རག་སོང་རེད། མུ་མཐུད་ནས་ང་ཚོ་མཉམ་དུ་ཤུགས་རྒྱག་རེད། རྗེས་མ་ཡང་སླར་ཡང་མཇལ་ཡོང་། ལགས་སོ་ལགས་སོ། ཡ་དེ་ནི་སྐུ་ཚེ་རིང་། ལགས་སོ། སྐུ་ཚེ་རིང་། ལགས་སོ་ལགས་སོ། ལགས་སོ། ལགས་ལགས་བཀྲ་ཤིས་བདེ་ལེགས། མེད། ཡ་དེ་རིང་ད་ཅིག་མཉམ་དུ་སྦྱོང་རེད། ངས་ཁྱེད་ལ་དང་པོ་དྲི་བ་གཅིག་འདྲི་རེད། ཐ་སྙད་བཀོལ་ནས་ཧ་གོ་གི་རེད་བ། ཏན་ཐི་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཏན་ཐི་ཨེ། མི་ཤེས། གློག་སྐས་རེད་བ། གློག་སྐས་ཨེ། ཨོ། ལན་ཡ། ལན་ཡ། མི་ཤེས་འདི་རུ། སོ་དངུལ་རེད་བ། སོ་དངུལ་ཨེ། ཨོ་ཡ། དེ་ནས་ཧྲི་ཀྲི། ཧྲི་ཀྲི་ཨེ། མི་ཤེས་ས་མོ། མི་ཤེས། ཡ་དེ་ནས་ཁོང་ལ་དྲི་བ་རྗེས་མ་ཅིག་ངས་འདྲི་ཡོང་རེད། མི་མེད་ལུང་སྟོང་ཅིག་ལ། མི་མེད་ལུང་སྟོང་ཅིག་ཡོད་རེད་བ། མི་མེད་ལུང་སྟོང་ཞིག་ལ། སྒོར་མོ་100་དང་སྒོར་མོ་20། སྒོར་མོ་5་དེ་འདྲ་གསུམ་ལྷུང་འདུག་ཟེར། ཐང་ཐང་ལ། བདག་པོ་ཕལ་ཆེར་མེད་ལ་ལ་འདྲ་ལབ་གི་འདུག་དེ་ནས་ཧ་གོ་མ་སོང་ང་ག་ཨ་རེ། ཧ་གོ་མ་སོང་། དེ་ནས་དེ་གསུམ་ནང་ནས་ཁྱེད་ཀྱིས་ག་རེ་ཁྱེར་ས་རེད། སྒོར་མོ་100་དང་སྒོར་མོ་20། སྒོར་མོ་5། སྣེ་ཁ་གསུམ་ཡོད་རེད་བ། དེ་གསུམ་ག་རེ་ཁྱེར་ས་རེད་ཁྱེད། ངས་ཨེ། སྒོར་མོ་5། སྒོར་མོ་5་ཨེ། རྒྱུ་མཚན་ག་རེ་ཡིན་ན། སྐད་གོ་གི་འདུག་སྐད་གོ་གི་འདུག་ཨེ། ཁྱེད་རྣམ་པ་ཚོ་སྐད་གོ་གི་འདུག་སྐད་གོ་གི་འདུག་ནས་ཡི་གེ་གཅིག་བྲིས་རོགས་ཡ། སྒོར་མོ་ག་རེ་ཁྱེར་གི་སྲིད་ལ། གཅིག་ལབ་དང་གནད་འགག་ཡོད་མ་རེད། སྒོར་མོ་5། སྒོར་མོ་5་ཨེ། ག་རེ་ཡིན་ན་སྒོར་མོ་5་ཁྱེར་དགོས་རྒྱུ་མཚན་དགོས་པ་100%་ཡོད་རེད་བ། གཅིག་གསུངས་དང་། གཅིག་གསུངས་གནང་དང་། ཁོང་གིས་སྒོར་མོ་5་ཁྱེར་དགོས་ཟེར། ཁྱེད་རྣམ་པ་ཚོ་ཡིས་ཨོ་ཡ་གོ་གི་འདུག་ཟེར། ཡ་དེ་ནས་ཁྱེད་རྣམ་པ་ཚོ་གཅིག་རྒྱབ་དང་། བོད་ཡིག་ཤེས་རྒྱུ་ཕལ་ཆེར་སྤེལ་ཐུབ་ས་རེད། གཅིག་སྤེལ་ཤོག་རེད། སྒོར་མོ་100་ཁྱེར་ས་རེད་ད། 5་ཁྱེར་ས་རེད་ད། 20་ཁྱེར་ས་རེད་ད། ག་རེ་ཁྱེར་ས་རེད། ཁྱེད་རྣམ་པ་ཚོ་ཡི་གེ་གཅིག་རྒྱབ་ཤོག་ད། ཡ་ག་རེ་ཡིན་ན་སྒོར་མོ་5་ཁྱེར་དགོས་དགོས་པ་ག་རེ་ཡིན། ཡ་ངོ་ཚ་ཡ་ཡོད་མ་རེད། ང་ཚོ་ཚང་མ་གཅིག་པ་རེད་བ། དྲང་མོ་བཤད་ན་ཨ་རེད། ཡ་ངོ་ཚ་ཡ་གཅིག་གཅིག་ལ་སྣེ་གཅིག་ཡོད་མ་རེད། ཕ་གི་ཚང་མ་ལ་ངོ་ཚ་བ་ག་ཡོད་རེད། སྒོར་མོ་5་ཁྱེར་དགོས་དགོས་པ་ཡོད་རེད། གཅིག་གསུང་རོགས་གྱིས་ད་ལ། སློབ་སྤྱི་མང་པོ་རག་གི་རེད་བ། ཡ་གཅིག་གསུངས་ད། གནད་འགག་ཡོད་མ་རེད། རྩེད་མོ་ལབ་གི་ཡིན། དྲང་མོ་ལབ་ད། སྒོར་མོ་5་ཁྱེར་དགོས་རྒྱུ་མཚན་ག་རེ་ཡིན་ན། རང་གི་ག་རེ་དྲན་གི་འདུག་ན་ཕར་ལབ་ད། གནད་འགག་ཡོད་མ་རེད། ད་མང་པོ་ཅིག་གི་ད་ལྟ་དེ་ནས་དེ་སྐོར་ནས་མང་པོ་ལབ་སོང་བ། དེ་ཡིན་དུས་ཡང་ཁྱེད་ཀྱི་དེ་ཅིག་ལབ་ད། རྒྱུ་མཚན་100%་ཡོད་རེད་བ། ཡ། ངས་ལབ་མི་ཤེས་རྒྱུ་མཚན་ད་ལབ། ཁྱོད་ག་རེ་ཟེར་ལ། རྩེད་མོ་ལབ་གི་ཡིན། ཡ་མགྱོགས་པོ་ཡིན་ད། ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་དུས་ཚོད་འཕྲོ་བརླག་བཟོ་འགྲོ་གི་རེད་བ། དྲང་མོ་བཤད་ན་སྐར་མ་རེ་རེ་ཡིན་ན་ཁོང་རྣམ་པ་ཚོ་གི་ང་ཚོ་ལ་ཕ་སྐད་མ་ཡིག་སྐོར་བེད་སྤྱོད་བཏང་དེ་འདྲ་བལྟས་དེ་ཡོད་རེད་བ། དེ་ང་ཚོ་གི་ཐད་གཏོང་དེ་ནང་དོན་བསྒྱུར་ཡོད་ད། 100%་དུས་ཚོད་དམ་འཛིན་བཟོ་དགོས་རེད་བ། དུས་ཚོད་ཟེར་ཡ་སྐར་མ་ཟེར་ཡ་དེ་གསེར་ལས་ལྷག་པ་རིན་ཐང་ཆེ་པོ་རེད་བ། ཨ་རེད། ཨ་རེད་ལ། རྒན་ལགས་དེ་ནས་གཅིག་གསུང་རོགས་གྱིས་ད། སྒོར་མོ་5་ག་རེ་ཁྱེར་དགོས་རྒྱུ་མཚན་ག་རེ་ཡིན་ན། ཁོང་གིས་སྒོར་མོ་5་ཁྱེར་འདུག་འགྲོ་འགྲོ་ཡིན་ཟེར། གཞན་དག་གཉིས་དེ་ཁྱེར་གི་མིན་ཟེར། ཡ་དེ་ནས་གཅིག་ལབ་ད། བསམ་ཚུལ་གཅིག་ལབ་ད། གནད་འགག་ཡོད་མ་རེད། ད་ངོ་ཚ་ན་གལ་ཡོད་རེད། དངོས་གནས་དྲང་གནས། མ་འོངས་པ་མི་དང་མི་ལ་འབྲེལ་འདྲིས་བཟོ་འགྲོ་དགོས་རེད། མི་མི་ལ་འབྲེལ་འདྲིས་བཟོ་འགྲོ་དུས་ངོ་ཚ་ནས་བྱས་ན་དངོས་གནས་དྲང་གནས་མཐོང་ཆུང་བཟོ་འགྲོ་གི་རེད། དྲང་མོ་ལབ་གི་ཡིན་ངས། མི་མི་ལ་འབྲེལ་འདྲིས་བཟོ་དུས་ངོ་ཚ་ན་ག་བ་ཡོད་རེད། རེད་བ། ཚང་མ་སྣ་ཞིག་དོན་གོ་གི་རེད་བ། ཡ། ངོ་ཚ་དགོས་ན་ངོ་ཚ་བའི་ལས་ཀ་ང་ཚོ་ལ་ཡོད་རེད་བ། དེང་སང་ཁ་ཤས་ཅིག་གིས་དངོས་གནས་དྲང་གནས་ད་སོ་སོ་གི་དོན་དུ་དེ་ནི་ཚང་མ་རྩ་མེད་གཏོང་དགོས་འདུག་བ། དེ་ཚོ་བཙོག་པོ་རེད། གཞན་ཕན་བསམ་བློ་མི་འདུག་བ། དེ་ངོ་ཚ་ཡ་དེ་རེད་བ། དྲང་མོ་བཤད་ན་ཨ་རེད། ཡ། ཡ་ཅིག་སོང་དང་རྩེད་མོ་ལབ་གི་ཡིན་ཡ། མི་ཤེས་ཟེར། སྒོར་མོ་5་ཁྱེར་དགོས་ཀྱི་རྒྱུ་མཚན་དེ་ཕར་ལབ་ད། དེ་ལྟ་ག་འདྲ་དེ་ཡོད་རེད་ད། ད་ཅིག་ཐད་གཏོང་ནང་རེད་ཚར་གི་ར། མི་མང་པོ་ཅིག་གིས་དེ་ནས་ཡང་ཐད་གཏོང་དེ་ལེ་ཚན་ཡག་པོ་ཅིག་ལེགས་འགྲུབ་བྱུང་དགོས་ཟེར་ཏེ་ཕུན་སུམ་ཚོགས་པོ་མགོ་མཇུག་ཡོང་དགོས་ཀྱི་རེད་བ། དེ་ཡིན་དུས་ངེད་གཉིས་དེ་སྐོར་ནས་ཕར་ཐག་གཅོད་འདྲ་བོ་ཅིག་བཟོ་ད། ཡ། ཡ་དེ་ནས་གསུང་ཐུབ་གི་འདུག་གསུང་ཐུབ་གི་མི་འདུག་ཨེ། མི་འདུག་མི་འདུག་ཡ་ཁོང་རྣམ་པ་ཆ་ཚང་ལོག་གི་ག་རེ་ཟེར་གི་འདུག་ཟེར་ན། སྒོར་མོ་125་ཆ་ཚང་ཁྱེར་འགྲོ་འགྲོ་གི་ཡིན་ཟེར། སྒོར་མོ་5་ལོ་ཁྱེར་ཟེར་གྱི། སྒོར་མོ་5་ལོ་དེ་རིན་ཐང་ཆུང་བ་རེད་བ། རིན་ཐང་ཆུང་བ་རེད། སྤྱིར་བཏང་ཁྱེར་དགོས་རྒྱུ་མཚན་100%་དེ་ལ་ཡང་ཆོད་ཀྱི་ཡོད་རེད། དེ་ཤེས་གི་མི་འདུག་བ། ཡ་དེ་ནི་སྐུ་ཚེ་རིང་རེད། ཡ། ཨོ་ཡ་ཁོང་ངོ་ཚ་ན་བྱས་སོང་། དགོངས་དག་ཞུ་ཨ། སྐུ་ཚེ་རིང་། 没事། 没事་ཟེར་ན། ཡ་དེ་ནི་བོད་སྐད་ཅིག་ལབ་དང་། ཡ་དེ་སྐུ་ཚེ་རིང་། བསམ་ཚུལ་གསུང་ཡ་ཡོད། འདྲ་མི་འདྲ། འདྲ་མི་འདྲ་གསུང་ཡ་ཡོད།